༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ནང་རིས་མེད་དུས་འཁོར་བགྲོ་གླེང་ཚོགས་འདུར་གསུང་འཕྲིན་སྩལ་བའི་ནང་། དུས་འཁོར་སྦྱོར་དྲུག་གི་སྒོམ་གྲྭ་ཞེས་མིང་ཐོགས་པ་ཇི་བཞིན་རིགས་གཅིག་རྐང་འཛིན་ཐོག་ཤུགས་རྒྱག་དགོས་པ་བཀའ་གནང་བ། ལོ་ངོ་29འི་རྗེས་སོག་ཡུལ་ས་ག་ཟླ་བའི་དུས་ཆེན་དང་བསྟུན། རྒྱ་གར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་རིན་པོ་ཆེ་གདན་ཞུ་ཐོག་མང་ཚོགས་ལ་མཇལ་ཁ་བཏང་གནང་འདུག། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དགུང་གྲངས་80རུ་ཕེབས་པ་དང་བསྟུན། མདོ་སྨད་པ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90རུ་ཕེབས་པའི་གོ་སྟོན་གྲ་སྒྲིག་ཞུ་དགོས་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་17དང་ཕྱི་ལོ་2022ཕྱི་ཟླ་དྲུག་པའི་ཚེས་16གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ནང་རིས་མེད་དུས་འཁོར་བགྲོ་གླེང་ཆེན་མོར་མཛད་པའི་གསུང་འཕྲིན་གྱི་ནང་། དཔལ་ཇོ་ནང་པའི་དུས་འཁོར་སྦྱོར་དྲུག་གི་ཉམས་ལེན་བཟང་པོ་ཡོད་པ་དེ་དག་མི་ཉམས་རྒྱུན་འཛིན་ཚུལ་བཞིན་བྱེད་དགོས་པ་བཀའ་གནང་འདུག་ཅིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དུས་འཁོར་བགྲོ་གླེང་གི་ཚོགས་འདུའི་དབུ་འབྱེད་ཐོག་ཆེད་ཕེབས་གནང་ཡོད་པ་རེད། དེ་ཡང་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཁན་སྤྲུལ་ངག་དབང་ཆོས་ཀྱི་སྣང་བ་མཆོག་གི་ཐུགས་འགན་བསྐང་བཞེས་ཐོག་ཇོ་ནང་དུས་འཁོར་སྦྱོར་དྲུག་སྒོམ་གྲྭ་ཆོས་འཁོར་གླིང་གི་བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འོག་ཕྱི་ཟླ་དྲུག་པའི་ཚེས་14ཉིན་གོ་པལ་པུར་དུ་རྟེན་གཞི་བྱས་པའི་གོ་པལ་པུར་ཇོ་ནང་དུས་འཁོར་སྒོམ་སྒྲུབ་ཆེན་མོའི་ཚོགས་ཁང་དུ་མདོ་སྔགས་ཟུང་འབྲེལ་གྱི་གཞན་སྟོང་དབུ་མ་ཆེན་མོའི་ཤིང་རྟའི་སྲོལ་འབྱེད་ཤེས་རབ་རྒྱལ་མཚན་དཔལ་བཟང་པོ་མཆོག་སྐུ་ཞི་བར་གཤེགས་ནས་ལོ་ངོ་ཧྲིལ་པོ་660འཁོར་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ཇོ་ནང་རིས་མེད་དུས་འཁོར་བགྲོ་གླེང་ཆེན་མོ་དབུ་འབྱེད་ཀྱི་མཛད་སྒོ་ཞིག་གནང་ཞིང་། དུས་འཁོར་བགྲོ་གླེང་ཆེན་མོ་ཞིག་གནང་བཞིན་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་དགེ་བཤེས་ལྷ་རམས་པ་ཡང་སྟེང་སྤྲུལ་སྐུ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ནང་རིས་མེད་དུས་འཁོར་བགྲོ་གླེང་ཆེན་མོར་བསྩལ་བའི་བཀའ་ཡིག་སྒྲོག་སྦྱང་གནང་བའི་ནང་། ཀུན་མཁྱེན་དོལ་པོ་བ་དགོངས་པ་རྫོགས་ནས་ལོ་ངོ་660འཁོར་བའི་དུས་ཚིགས་བཀའ་དྲིན་རྗེས་དྲན་ཞུ་བའི་ལོ་འདིར། ཕྱི་ནང་གཞན་གསུམ་གྱི་བདག་ཉིད་ཅན་གདོད་མའི་མགོན་པོ་དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་གྱི་བསྟན་པ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་ཆོས་བརྒྱུད་རིས་མེད་ཀྱི་དགེ་བའི་བཤེས་གཉེན་མང་པོ་གདན་ཞུས་ཀྱིས་ཉིན་གྲངས་གསུམ་རིང་བགྲོ་གླེང་གནང་འཆར་ལ་ལེགས་སོ་ཡི་རང་གི་བསྔགས་བརྗོད་དང་འབྲེལ། ཚོགས་བཅར་བ་ཚོར་འཚམས་འདྲི་ཡོད་ཅེས་དང་། ཇོ་ནང་པར་དང་པོའི་སངས་རྒྱས་ལས་བྱུང་བའི་སྦྱོར་དྲུག་གི་རྨང་གཞི་བཟང་པོ་ཡོད་པ་འདི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་རྣམ་པར་དག་པ་མཛད་དེ། དུས་འཁོར་སྦྱོར་དྲུག་གི་སྒོམ་གྲྭ་ཞེས་མིང་ཐོགས་པ་ཇི་བཞིན་རིགས་གཅིག་རྐང་འཛིན་གྱི་མིང་དོན་མཚུངས་པ་ཞིག་གནང་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་འདུག། གཞན་ཡང་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཁན་སྤྲུལ་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་རིས་མེད་མཁས་པའི་བགྲོ་གླེང་ཆེན་མོའི་དགོས་དམིགས་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་སྦྱོར་དྲུག་གི་དབང་ལུང་མན་ངག་དང་ཉམས་ལེན་གྱི་གནད་རྣམས་རིགས་གཅིག་རྐང་འཛིན་གནང་དགོས་པའི་བཀའ་ཡིག་བསྩལ་བ་བཞིན་རིགས་གཅིག་རྐང་འཛིན་གནང་དགོས་པ་གལ་ཆེ་ཡིན་པ་གསུངས་པ་མ་ཟད། མ་འོངས་པར་རིས་མེད་དུས་འཁོར་བགྲོ་གླེང་ཆེན་མོར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་མཐུན་འགྱུར་གང་ཡོང་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ས་ག་ཟླ་བའི་དུས་ཆེན་དང་བསྟུན་རྒྱ་གར་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གི་གཙོ་སྐྱོང་འོག་རྒྱ་གར་དབུས་གཞུང་གིས་བདག་ཉར་གནང་པའི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་སོག་ཡུལ་དུ་གདན་འདྲེན་ཞུས་ཤིང་། སོག་ཡུལ་གྱི་རྒྱལ་ས་ཨུ་ལམ་བཱ་ཏར་རིང་བསྲེལ་ཞབས་སོར་དང་འབྲེལ་བའི་མཛད་སྒོ་ཞིག་ཀྱང་སྐོང་ཚོགས་ཞུས་པ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་ཀྱང་སྩལ་གནང་མཛད་ཡོད་པ་རེད། བར་སྐབས་ནས་རྒྱ་གར་གཞུང་དང་སོག་ཡུལ་དབར་ནང་ཆོས་རིག་གཞུང་རྨང་གཞིར་བཟུང་བའི་འབྲེལ་ལམ་བཟང་དུ་འགྲོ་བཞིན་ཡོད་པ་དང་། ཟླ་བ་འགའ་ཤས་སྔོན་རྒྱ་གར་གཞུང་དང་སོག་ཡུལ་ཐུན་མོང་ནས་མཐུན་རྐྱེན་སྦྱོར་སྤྲོད་ཀྱིས་སོག་ཡུལ་ནས་མཁས་པ་དང་སྒྱུ་རྩལ་བ། རྩོམ་སྒྲིག་པ་བཅུ་ཕྲག་འགའ་ཤས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཡོད་པ་རེད། ལོ་ངོ་29འི་རྗེས་སངས་རྒྱས་ཀྱི་རིང་བསྲེལ་སོག་ཡུལ་དུ་གདན་དྲངས་པར་སོག་ཡུལ་མི་མང་ཚོས་ཧ་ཅང་གི་དད་གུས་ཆེན་པོ་ཞུ་བཞིན་ཡོད་པ། རིང་བསྲེལ་གདན་ཞུའི་ལྷན་བཅར་དུ་ཡོད་པ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྡ་རམ་ས་ལའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སོག་པོའི་གི་རིག་གཞུང་ལྷན་ཁང་དང་ཨ་ནི་རྒྱ་གར་གྱི་རིག་གཞུང་ལྷན་ཁང་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་ཕ་གི་ཕན་ཚུན་འབྲེལ་བ་ཞུས་ནས་ད་དེ་རིང་འདུག་སེ་བྱས་ནས་ད་ལྟ་རྒྱ་གར་ལ་ཡོད་པའི་རྒྱ་གར་གྱི་ད་ལྟ་རྒྱལ་ཁབ་ཀྱི་ད་ལྟ་དེ་གནའ་བོའི་དེ་ནས་དངོས་རྫས་འགྲེམས་སྟོན་བྱེད་ས་ཀྱི་འགྲེམས་སྟོན་ཁང་ནང་བཞག་བཞག་པའི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ལོ་རྒྱུས་ཚད་ལྡན་ཡོད་བསྡད་པ་འདི་ཨ་ནི་སོག་པོ་ནས་གདན་འདྲེན་ཞུ་ཡ་དེ་ད་རེས་ཐེངས་མ་གཉིས་པ་རེད་ཤག། ལོ་29གི་གོང་ལ་ཨ་ནི་བ་ཀུ་ལ་རིན་པོ་ཆེ་དེ་གཞུང་ཚབ་གནང་བའི་སྐབས་ལ་གདན་འདྲེན་ཞུས་ནས་ཨ་ནི་ཕྱོགས་མང་པོ་ལ་ཡ་མི་མང་ལ་མཇལ་ཁ་བཏང་ནས་དེ་བྱུང་ཤག། ད་ད་རེས་དེ་ཐེངས་མ་གཉིས་པ་ཅིག་ཡིན་པ་ཡིན་དུས་ད་དེའི་རྒྱབ་ལྗོངས་དེ་གནས་སྟངས་འདྲ་པོ་དེ་ལོ་རྒྱུས་ཀྱི་ཆ་ནས་བྱས་པ་ཡིན་ན་ཨ་ནི་དེ་འདྲས་འདྲ་པོ་ཆགས་ཀྱི་འདུག་བསམ་དྲན་གྱི་འདུག། ས་ག་ཟླ་བའི་ཚེས་པ་15འི་ཉིན་དང་བསྟུན། སྟོན་པའི་རིང་བསྲེལ་འགྲེམས་སྟོན་གྱི་མཛད་སྒོའི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བའི་ནང་། ྋགོང་ས་མཆོག་དེ་སྔོན་ཕྱི་ལོ་1979ལོ་སོག་ཡུལ་དུ་ཐོག་མར་ཆིབས་བསྒྱུར་བསྐྱངས་སྐབས། དགའ་ལྡན་ཐེག་ཆེན་གླིང་དགོན་པའི་དགེ་འདུན་པ་ཚོས་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་སྐབས། དགེ་འདུན་པ་དག་གིས་ཁ་འདོན་གནང་པ་དེས་མགོན་པོ་གང་ཉིད་ལ་སྤྱན་ཆབ་ཤོར་དུ་བཅུག་ཡོད་པའི་སྐོར་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེས་འགྲེལ་བརྗོད་གནང་བྱུང་། ད་གཙོ་བོ་དེ་ད་ལྟ་1979ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་སོག་པོ་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཡ། ཨ་ནི་སོག་པོ་གི་དགེ་འདུན་པ་བགྲེས་པ་དེ་ཚོས་ཨ་ནི་དཔེ་མཎྜལ་ཕུལ་བའི་སྐབས་དེ་ལ་ཡ་ཁོ་རང་ཚོས་དཔེ་ཅིག་ག་རེ་ཟེར། ཡིད་སྐྱོ་བའི་ཐོག་ནས་ཨ་ནི་ཁོ་རང་ཚོས་དཔེ་མིག་ཆུ་བཏང་བྱས། ཨ་ནི་དེ་འདྲས་བྱས་བྱས་ནས་ཁོ་རང་མཎྜལ་ཕུལ་བ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་དེ་དཔེ་གསལ་པོ་ཞེ་པོ་ཅིག་དྲན་གནང་གི་འདུག། གཞན་ཡང་མཛད་སྒོའི་སྟེང་རྒྱ་གར་སྲིད་བློན་གྱི་སྐུ་ཚབ་སྐུ་ཞབས་ཀི་རན་རི་ཇུ་ཇུ་མཆོག་གིས་དབུས་པའི་སོག་ཡུལ་དགའ་ལྡན་ཐེག་ཆེན་གླིང་གི་མཁན་པོ་ནོ་མན་ཁཱན། དེ་བཞིན་སོག་པོའི་གྲོས་ཚོགས་ཀྱི་ཚོགས་གཙོ་ཛན་ཏན་ཤ་དར་མགོན་པོ་ཇབ་མཆོག་དང་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་20པ་བསྟན་འཛིན་ངག་དབང་འཇིགས་མེད་སོགས་མཉམ་ཞུགས་གནང་འདུག། དེ་སྔོན་སོག་ཡུལ་དུ་ས་ག་ཟླ་བའི་ཚེས་པ་15ནི་གཞུང་ཕྱོགས་ནས་གུང་སེང་གནང་གི་མེད་ཀྱང་། ཕྱི་ལོ་2019ནས་བཟུང་གཞུང་འབྲེལ་གྱི་གུང་སེང་ལ་ངོས་འཛིན་གནང་ཡོད་པ་དང་། ད་རེས་སྟོན་པའི་རིང་བསྲེལ་གྱི་འགྲེམས་སྟོན་མཛད་སྒོའི་སྐབས་མི་མང་མང་པོ་འཛོམས་པ་དེ་འདྲ་དེ་སྔོན་བྱུང་མྱོང་མེད་སྐོར་ཏེ་ལོ་རིན་པོ་ཆེས་འགྲེལ་བརྗོད་གནང་བྱུང་། སྔོན་མ་ཡིན་ན་ང་ཚོ་ས་ག་ཟླ་བ་འདི་གཞུང་གི་ག་རེ་ཟེར། གུང་སེང་འདྲ་བོ་དང་དེ་འདྲའི་གྲངས་ལ་བརྩི་གི་ཡོད་མ་རེད། ཁྲིམས་ཁོ་རའི་ནང་ལ་ཡ་ས་ག་ཟླ་བ་འདི་ཁོ་ཆོས་ཕྱོགས་ཀྱི་ཅིག་བྱ་བ་འདྲ་བོ་ཅིག་མ་གཏོགས། ཅིག་མི་མང་ངོས་ནས་ཡ་ཅིག་གུང་སེང་བཏང་ཡ་དང་ཅིག་ལས་ཀ་བར་མཚམས་བཞག་ཡ་དེ་འདྲའི་གི་ལུགས་སྲོལ་དེ་མི་འདུག། 2019ལོ་ལ་ཡ་ཨ་ནི་དེ་ཨ་ནི་ཁོ་ཁྲིམས་ལུགས་གསར་པ་ཅིག་ཡ་ད་བསྐྱར་བཅོས་བྱས་བྱས་ནས་ཨ་ནི་ས་ག་ཟླ་བ་དེ་ང་རང་ཚོ་ད་རིག་གཞུང་རེད། ཆོས་རེད། ལོ་རྒྱུས་རེད། འདི་དང་ལྡན་པའི་ཐོག་ནས་ང་རང་ཚོ་ངེས་པར་དུ་ཨ་ནི་འདི་ལས་མེད་ཀྱི་གུང་སེང་བཞག་དགོས་འདུག་ཟེར་བྱས། ཨ་ནི་འདུག་སེ་ཡ་ཁྲིམས་ལ་ཡ་གཏན་འབེབས་འདི་2019ལོ་ལ་ཡ་འདུག་སེ་གནང་བཞག། ད་2019ལོ་ལ་ཡ་འདུག་སེ་གནང་པ་རེད་དེ། ཡིན་ན་ཡང་20ཐམ་པ་ནས་བྱས་བྱས་ད་20 21 ལོ་གཉིས་རིང་དེ་ལ་ཡ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་ག་རེ་ཟེར། འདི་འདྲའི་མཛད་སྒོ་ཆེན་པོ་དང་འདི་འདྲའི་ཚོགས་ཐུབ་ནོ་མི་འདུག། དེ་སྔོན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་སོག་ཡུལ་དུ་ཕྱི་ལོ་2015ལོ་ཕེབས་ཏེ་ཡུལ་གཉིས་ཀྱི་དབར་འབྲེལ་ལམ་དམ་ཟབ་བྱུང་ཡོད་སྐོར་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇུ་ཇུ་མཆོག་གིས་འགྲེལ་བརྗོད་གནང་འདུག། གཞི་རྩའི་རྒྱ་གར་གཞུང་དང་སོག་ཡུལ་ནི་ཆོས་དང་རིག་གཞུང་གི་ཐོག་ནས་ལོ་མང་ནས་འབྲེལ་བ་ཡོད་པ་མ་ཟད། དེ་སྔོན་སོག་པོ་རང་བཙན་ཐོབ་མ་ཐག་ཏུ་རྒྱ་གར་གཞུང་ནས་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་19པ་དེ་ཉིད་སོག་ཡུལ་དུ་རྒྱ་གར་གྱི་གཞུང་ཚབ་ཆེན་མོར་བསྐོ་བཞག་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས། རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་ཀི་རན་རི་ཇུ་ཇུ་ལགས་ཀྱིས་གཙོ་སྐྱོང་གནང་བའི་སྐུ་ཚབ་ཚོགས་ཆུང་སོག་ཡུལ་གྱི་རྒྱལ་ས་ཨུ་ལམ་བཱ་ཏུར་ཕེབས་པ་དང་བསྟུན། ཕྱི་ཟླ་6པའི་ཚེས་15ཉིན་སོག་ཡུལ་ཕྱི་སྲིད་ལས་ཁུངས་ནང་དེ་སྔོན་སོག་ཡུལ་ནང་རྒྱ་གར་གྱི་གཞུང་ཚབ་པ་རྒྱུན་རིང་གནང་མཁན་ལ་དྭགས་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་སྐུ་གོང་མའི་མཛད་རྗེས་ལ་རྗེས་དྲན་དང་། སོག་པོ་དང་རྒྱ་གར་དབར་གྱི་འབྲེལ་ལམ་མཐུད་པའི་ཕྱག་ལས་སྔོན་ཐོན་རྣམས་ལ་རྗེས་སུ་ཡི་རངས་ཞུ་སླད། རིན་པོ་ཆེ་སྐུ་པར་ལྡན་པའི་སོག་ཡུལ་གཞུང་གི་སྦྲག་རྟགས་ཀྲི་ཀ་སི་ཞིག་གསར་དུ་དབུ་འབྱེད་གནང་འདུག། སོག་ཡུལ་ནང་གི་འགྱུར་འགྲོས་དང་བསྟུན་ཕན་ནུས་ལྡན་པའི་བཅོས་བསྒྱུར་མང་པོ་བྱུང་བ་ཞིག་ཕྱོགས་བསྐྱོད་འདིའི་ཐོག་ནས་མཐོང་བྱུང་ཞིང་། མེ་ཏོག་དགོན་དུ་གནས་གཟིགས་སུ་བཅར་སྐབས་སོག་ཡུལ་ནང་ཆོས་ཕྱོགས་ཀྱི་གྲུབ་འབྲས་མཇལ་རྒྱུ་འདུག་པ་འདི་དག་ནི། སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་སྐུ་གོང་མའི་མཛད་རྗེས་མང་པོ་ཞིག་མཇལ་སྐབས་ངོས་རང་གིས་འདི་ལྟ་བུའི་ཞབས་འདེགས་ཕྱེད་ཀ་ཙམ་ཡང་ཞུ་ཐུབ་མེད་པའི་ཚོར་བ་ཞིག་ཡོང་གི་འདུག་ཅེས་དང་། ད་རེས་རྗེས་དྲན་གྱི་སྦྲག་རྟགས་ཀྲི་ཀ་སི་ཞིག་འདོན་སྤེལ་གནང་པའི་སྐབས་དེར་རིན་པོ་ཆེ་མཆོག་ལ་རྗེས་དྲན་དང་ཆེ་བསྟོད་ཞུ་གི་ཡོད་ཅེས་གསུངས་འདུག། སྐྱབས་རྗེ་བ་ཀུ་ལ་རིན་པོ་ཆེའི་ཡང་སྲིད་ཀྱང་ད་རེས་རྒྱ་གར་གྱི་སྐུ་ཚབ་ཚོགས་ཆུང་གི་གྲས་སུ་ཆེད་སྒྲིག་ཞུས་ཡོད་ལ། སྐུ་ཚབ་ཚོགས་ཆུང་གི་ཁོངས་སུ་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་མཁན་རིན་པོ་ཆེ་དང་ལ་དྭགས་བླ་མ་ཆོས་འཕེལ་བཟོད་པ་ལགས། ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་བཅས་ཡོད་ཅིང་། ཁོང་རྣམ་པ་རྒྱ་གར་གྱི་དམག་མིའི་གནམ་གྲུ་ཞིག་གི་ནང་ཆེད་དུ་སོག་ཡུལ་གྱི་ནང་སངས་རྒྱས་ཀྱི་རིང་བསྲེལ་དང་ལྷན་དུ་གདན་འདྲེན་ཞུས་ཡོད་པ་རེད། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དགུང་གྲངས་80ར་ཕེབས་པ་དང་བསྟུན། མདོ་སྨད་པ་ཡོངས་ནས་བརྟན་བཞུགས་འདེགས་འབུལ་ཞུ་སྐབས། ཁོང་གིས་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90བཞེས་རྒྱུའི་དགུ་སྟོན་ལ་གྲ་སྒྲིག་བྱ་རན་ཡོད་པ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ད་ལྟ་བར་དུ་འཇོན་པ་ག་ཡོད་མ་རེད་དེ། སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཅིག་ད་ལྟ་བར་དུ་བྱས་ཡོད་རེད། ད་ཕྱིན་ཆད་ཡིན་ན་ཡང་རྣམ་པ་ཚོས་ངའི་ངོས་ནས་གང་ཐུབ་པ་ཅིག་གི་ལྷག་བསམ་རྣམ་དག་བྱེད་ཡས་ཅིག་ངའི་ངོས་ནས་ཁས་ལེན་བྱེད་ཡས་ཅིག་དེ་ཡིན། ཐེངས་འདིའི་བརྟན་བཞུགས་ཀྱི་སྐུ་མགྲོན་གཙོ་བོར་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཁག་ཅིག་བཅས་ཕེབས་གནང་ཡོད་པ་དང་། ཀིརྟི་རིན་པོ་ཆེ་མཆོག་ནས། ང་དེ་རིང་འདི་ཁྲི་སྒང་ལ་བསྡད་མཁན་དེ་ང་བསྡད་པ་ཙམ་མ་གཏོགས་པའི་དེ་རིང་བརྟན་བཞུགས་དེ་ངས་འགོ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ཡོད་བསམ་པ་ཅིག་གིས་གང་གི་ཐུགས་སྨོན་གནང་ནས། ཡང་ཀིརྟི་རིན་པོ་ཆེ་མཆོག་ནས་བོད་མི་ཚོས་ད་ལྟའི་བཙན་བྱོལ་ནང་དུ་ཡོད་པའི་གཞུང་དེར་བོད་གཞུང་དང་བོད་མིའི་སྒྲིག་འཛུགས། དགའ་ལྡན་ཕོ་བྲང་སོགས་མིང་ག་རེ་ཡིན་མིན་ལ་མ་ལྟོས་པར། གཞུང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ངལ་བ་བསྟེན་ནས་བཙུགས་པ་ཡིན་པས། བོད་རྒྱ་ཆེའི་མི་མང་གིས་བདམས་པའི་གཞུང་ག་འདྲ་སླེབས་པ་ཡིན་ན་དེ་ལ་ང་ཚོས་རྒྱབ་སྐྱོར་བྱས་ནས་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱེད་ཡ་དེ་ང་ཚོའི་མགོན་པོ་འགན་རེད། སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ནི་ཕྱི་ལོ་1942ལོར་མདོ་སྨད་ཐེ་བོ་སྟག་མོ་སྒང་དུ་སྐུ་འཁྲུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་བའི་བཀའ་ཡིག་སྔ་ཕྱིར་ཕེབས་པར་བརྟེན། ཕྱི་ལོ་1957ལོར་ཀིརྟི་རིན་པོ་ཆེ་སྐུ་འཁོར་དང་བཅས་པ་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ཏེ། ཁོང་ཉིད་གྲྭ་རྐྱང་དཀྱུས་མ་ཞིག་གི་རྣམ་པའི་སྟེང་ནས་འབྲས་སྤུངས་བློ་གསར་གླིང་དུ་ཆོས་ཞུགས་ཀྱིས་གསན་བསམ་སློབ་གཉེར་གནང་ཡོད་པ་དང་། སྐབས་དེར་བོད་གཞུང་གིས་སྤྲུལ་སྐུ་རྣམ་གསུམ་གྱི་གདན་ཐོབ་ཕུལ་ནས་བོད་ཀྱི་བླ་མ་ཆེན་པོ་ཞིག་ལ་ངོས་འཛིན་གནང་ཡོད་པ་དང་། ཕྱི་ལོ་1959ལོར་༸གོང་ས་མཆོག་གི་ཞབས་རྗེས་སུ་འབྲངས་ནས་བཙན་བྱོལ་དུ་ཕེབས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གྱི་ཕྱག་ལས་གནང་མྱོང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས། ཕྱི་ཟླ་6པའི་ཚེས་12ཉིན་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་ཟི་ཁྲོན་ཞིང་ཆེན་རྔ་པ་ཁུལ་འབར་ཁམས་ཕྱོགས་སུ། འགུལ་ཚད་རིམ་པ་6དང་ཚེག་གཅིག་ཅན་གྱི་ས་འགུལ་བརྒྱབ་པའི་རྗེས། འབར་ཁམས་རྒྱལ་རོང་ཚོ་བདུན་དང་སྣ་བདེ། འཁོར་ལ་རྐྱང་། རི་བོ་སོགས་གནོད་འཚེ་ཕོག་ཡུལ་གྱི་ས་ཁུལ་ཁག་ཏུ་ས་གནས་གཞན་གྱི་དགོན་སྡེ་དང་གྲོང་སྡེའི་བོད་མི་ཚོས་ཟ་མ་དང་གྱོན་ཆས། རས་གུར་སོགས་བསྐྱལ་ནས་དུས་ཐོག་རོགས་རམ་གྱི་ལས་འགུལ་སྤེལ་ཡོད་ཀྱང་། ས་གནས་རྒྱ་ནག་གཞུང་གི་ངལ་སེལ་དང་མྱུར་སྐྱོབ་རུ་ཁག་ཉིན་གྲངས་གསུམ་གྱི་རྗེས་ཏེ་ཕྱི་ཟླ་6པའི་ཚེས་13ཙམ་ལ་མ་གཏོགས་ས་གནས་སུ་འབྱོར་མེད་པ། བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མིང་འབོད་མ་བྱས་པའི་བོད་མི་ཁག་ཅིག་གིས་བརྗོད་བྱུང་། རྒྱ་ནག་གཞུང་གི་མྱུར་སྐྱོབ་རུ་ཁག་གི་མི་སྣ་འབྱོར་རྗེས། བོད་མི་ཚོས་རོགས་སྐྱོར་བྱེད་མཁན་ཚོ་གནོད་འཚེ་ཕོག་ཡུལ་དུ་ཡོང་རྒྱུར་བཀག་འགོག་བྱེད་བཞིན་པ་དང་། ཟ་མ་དང་ཅ་དངོས་སོགས་ཀྱི་རོགས་རམ་ཡོད་པ་ས་གནས་སུ་ཡོད་པའི་རྒྱ་ནག་གཞུང་གི་ལས་བྱེད་ཚོ་ལ་སྤྲོད་དགོས་པའི་བཀའ་རྒྱ་བཏང་པ། བཙན་བྱོལ་དུ་ཡོད་པའི་བོད་མི་ཞིག་གིས་བརྗོད་ཡོད་པ་རེད། ཡང་དེའི་ཐད་བོད་ནང་གི་བོད་མི་ཞིག་གིས་གསུངས་ན། རྒྱ་ནག་གི་རོགས་སྐྱོར་བྱེད་མཁན་ཚོས་ས་གནས་ཀྱི་བོད་མི་ཚོར་སོ་སོའི་བདེ་འཇགས་ཆེད་རང་སར་སྡོད་དགོས་པ་དང་། རོགས་རམ་ལས་དོན་ཁག་གཞུང་གི་རོགས་སྐྱོར་མི་སྣས་བྱེད་རྒྱུ་ཡིན་པ་བཤད་ནས། ས་གནས་གཞན་ནས་བོད་མི་ཚོར་རོགས་རམ་བྱེད་ཡོང་མཁན་ཚོ་བཀག་འགོག་བྱས་འདུག་ས་ཡོམ་བྱུང་བའི་གནས་ཚུལ་ཁག་གང་བྱུང་དྲ་རྒྱ་སོགས་སུ་འགྲེམས་སྤེལ་མི་ཆོག་པའི་བཀའ་རྒྱ་ཡང་བཏང་ཡོད་པ་རེད། ད་ལྟའི་ཆར་ས་ཡོམ་གྱི་གོད་ཆག་བྱུང་ཡུལ་དུ་ཁང་པ་མང་པོ་གཏོར་བཤིག་བྱུང་ཡོད་པ་པར་རིས་དང་བརྙན་སོགས་འབྱོར་ཡོད་ཀྱང་། མི་འདས་གྲོངས་སུ་ཕྱིན་པའི་སྐོར་གནས་ཚུལ་འབྱོར་མེད་པ་རེད། རྒྱ་ནག་གཞུང་གིས་བོད་ནང་སྤྱི་གླིང་གང་བྱུང་འཛུགས་སྐྲུན་བྱེད་བཞིན་པ་དེས་བོད་མཐོ་སྒང་སྤྱིའི་ཁོར་ཡུག་ཉམས་ཆག་གཏོང་བཞིན་ཡོད་པ་ཉམས་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་6པའི་ཚེས་8ཉིན་རྒྱ་ནག་གཞུང་འབྲེལ་མཚོ་སྔོན་ཞིང་ཆེན་ནགས་ཚལ་དང་རྩྭ་ཐང་ལས་ཁུངས་ཟེར་བས་ཆོག་མཆན་སྤྲད་པ་བཞིན། རྒྱ་ནག་གཞུང་གིས་བསྐྱར་དུ་བོད་ནང་གི་མཚོ་སྔོན་པོའི་མཚོ་ཁར་རྒྱལ་ཁབ་སྤྱི་གླིང་ཟེར་བ་ཞིག་འཛུགས་སྐྲུན་བྱ་འགོ་ཚུགས་ཡོད་པ་དང་། སྤྱིར་རྒྱ་ནག་གཞུང་གིས་བོད་ནང་གི་མཛེས་ལྗོངས་ཁུལ་དུ་རྩྭ་ཐང་དང་ནགས་ཚལ་སྲུང་སྐྱོབ་ཀྱི་ལས་གཞིའི་འོག་བོད་ནང་ཡུལ་སྐོར་བ་འབོར་ཆེན་ཡོང་ཆེད། མ་འོངས་པར་དེ་ལས་ཀྱང་བོད་ནང་རི་བོ་ཇོ་མོ་གླང་མའི་ཉེ་ཁུལ་དང་གནམ་མཚོ། ཡར་ཀླུང་གཙང་བོ་སོགས་སུ་རྒྱལ་ཁབ་སྤྱི་གླིང་འཛུགས་སྐྲུན་བྱ་འཆར་ཡོད་པ་དང་། བོད་མི་ཚོར་སེམས་ཅན་ཕྱུགས་རིགས་གང་ཡང་འཚོས་མི་ཆོག་པ་བྱས་ཏེ། རྩྭ་ས་སྲུང་མཁན་གྱི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གིས་ཉིན་གླ་ལྟ་བུ་སྤྲད་དེ་སྡོད་མཁན་འབྲོག་པ་མང་དག་ཅིག་ཡོད་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་འགྲེལ་བརྗོད་གནང་ཞིང་། ཐེངས་འདིར་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱེད་འཆར་གྱི་སྤྱི་གླིང་དེ་བཞིན་བོད་ནང་གི་སྤྱི་གླིང་ཆེ་ཤོས་གྲས་ཤིག་ཡིན་པ་དང་། དེ་ཁུལ་དུ་འབྲོག་པ་མང་པོ་འཚོ་གནས་བྱས་ཡོད་པ་རེད་འདུག་ལ། ཁ་ན་ཌ་ནས་ཡིན་པ་ཁོར་ཡུག་ཉམས་ཞིབ་པ་དང་རྩོམ་པ་པོ་མ་ཁལ་སྦ་ཀི་ལེ་ལགས་ནས། Shifting off nomads off their traditional grazing lands because the China's argument གིས་བོད་ཀྱི་ཁོར་ཡུག་དེ་བཞིན་འཛམ་གླིང་གི་རང་བྱུང་ཁོར་ཡུག་དོ་སྙོམས་ཤོས་ཡིན་པ་སོགས་བརྗོད་བཞིན་ཡོད་ཀྱང་། དེ་དག་ཤོག་ངོས་ཙམ་ལ་བཀོད་པ་མ་གཏོགས། དོན་དངོས་སུ་སྤྱི་གླིང་ཁག་ཏུ་སེམས་ཅན་རི་དྭགས་མཐོང་རྒྱུ་མེད་པ་དང་། རོང་འབྲོག་མང་ཚོགས་བཙན་ཐབས་ཀྱིས་གནས་སྤོ་བྱེད་བཅུག་སྟེ། བོད་ཀྱི་ཁོར་ཡུག་སྤྱིའི་གནས་བབ་ལ་གཏོར་སྐྱོན་ཆེན་པོ་གཏོང་གི་ཡོད་སྐོར་འགྲེལ་བརྗོད་གནང་ཞིང་། མ་ཁལ་སྦ་ཀི་ལེ་ལགས་ནི་ཨེ་ཤ་ཡའི་ཁོར་ཡུག་ཉམས་ཞིབ་པ་དང་། ལྷག་པར་དུ་བོད་མཐོ་སྒང་གི་ཁོར་ཡུག་དང་གཙང་བོ་ཁག་གི་གནས་སྟངས་ཐད་ཉམས་ཞིབ་གནང་མཁན་ཞིག་ཡིན་པ་དང་། ཁོང་དེ་སྔ་བོད་ནང་ཕྱིན་མྱོང་ཡོད་པ་མ་ཟད། བོད་ནང་གི་ཁོར་ཡུག་གནས་སྟངས་སྐོར་ལ་བཞུར་བཞིན་པའི་བོད་ཅེས་པའི་དཔེ་དེབ་ཅིག་ཀྱང་བརྩམས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཐེངས་འདིར་བོད་མཐོ་སྒང་གི་རང་བྱུང་ཁམས་དང་ཆུའི་འབབ་རྒྱུན་དོ་སྙོམས་ཡོང་ཆེད་ཡིན་སྟབས། སྤྱི་གླིང་འཛུགས་སྐྲུན་མ་བྱས་སྔོན་ལ་མི་མང་གི་འཚོ་གནས་ལ་ཉམས་ཞིབ་དང་ཚན་རིག་དང་མཐུན་པའི་ངོས་ནས་འཛུགས་སྐྲུན་དགོས་སྐོར་བཤད་ཡོད་ཀྱང་། རང་བྱུང་མཛེས་ལྗོངས་ཡང་ན་རྩྭ་ཐང་ཡང་ན་རྩྭ་ནགས་རི་ཆུ་ནགས་གསུམ་དེ་ལ་ཕན་པ་ལས་གནོད་པ་རྒྱ་ཆེ་རྒྱ་ཡོང་གི་ཡོད་རེད། དེ་ག་བ་བྱས་ནས་ཧ་གོ་གི་འདུག་ན། ལོ་རེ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 ་གི་གནམ་གཤིས་ཀྱི་འགྱུར་ལྡོག་དཔེར་ན་ཆུ་ལོག་གློ་བུར་དུ་ཆུ་ལོག་ཡོང་གོ་ནོ། ས་ཆ་ལ་ལ་ཞོག་རྦད་དེ་ཁོ་རང་ཐན་པ་སྐྱེས་ནས་ལོ་མང་བོ་བྱུང་ཆར་ཆུ་འབབ་རྒྱུ་མེད་ནི་འདྲ། ཕྱི་ལོ་2015ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་གི་གཙང་བོ་ཆེ་ཁག་རྨ་ཆུ་དང་འབྲི་ཆུ། དེ་བཞིན་ཨ་ཆེན་གངས་རི་སོགས་སུ་རྒྱལ་ཁབ་རིམ་པའི་སྤྱི་གླིང་ཟེར་བ་མང་བོ་ཞིག་འཛུགས་སྐྲུན་དང་། བོད་ནང་གི་ས་གནས་རོང་འབྲོག་མང་ཚོགས་ཁྲི་ཚོ་མང་བོ་གྲོང་ཁྱེར་ཅན་དུ་བསྒྱུར་བ་དང་། སྤྱི་གླིང་ལ་ཁ་གཡར་ནས་འབྲོག་པ་ཚོར་ཕྱུགས་ཟོག་འཚོ་གནས་མེད་པ་བཟོས་ཏེ། བོད་མི་ཚོའི་ཉིན་རེའི་འཚོ་གནས་ལ་དཀའ་ངལ་བཟོ་བཞིན་ཡོད་པ་མ་ཟད། སྤྱི་གླིང་ཁག་ནི་བོད་ནང་གི་ཁོར་ཡུག་མཛེས་ཤོས་ཁག་ཏུ་ཆེད་གཉེར་བརྒྱབ་སྟེ། རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཤིག་ཏུ་འགྱུར་བཞིན་ཡོད་པ་རེད་ལ། རྒྱ་ནག་གཞུང་གིས་དེ་སྔ་མཚོ་སྔོན་པོའི་ཁར་རྒྱལ་ཁབ་རིམ་པའི་འདམ་ར་ཞེས་པ་ཞིག་འཛུགས་སྐྲུན་གྱིས། ད་ལྟའི་ཆར་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཆེ་ཤོས་ཤིག་ཆགས་ཡོད་པ་རེད་འདུག་པར་ལེན་ཕྱག་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་6་པའི་ཚེས་15་ཉིན། བོད་མིའི་སྤྱི་ཚོགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་དབུ་འབྱེད་གནང་ཞིང་། ལས་འཆར་འདི་ནི་2021་ནས་2026་བར་གྱི་ལས་རིམ་ཞིག་ཡིན་འདུག་ལས་འཆར་དབུ་འབྱེད་སྐབས་སྲིད་སྐྱོང་དང་ལྷན་དུ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ། དེ་བཞིན་དམིགས་བསལ་སྐུ་མགྲོན་དུ་རྒྱ་གར་ནང་ཡོད་པའི་ཨ་མི་རི་ཀའི་རོགས་ཚོགས་ཀྱི་འགན་འཛིན་ལས་ཚབ་ལྕམ་ཀ་རན་ཀི་ལོ་མོབ་སི་ཀི་ལགས་དང་ལས་བྱེད་ཁག་ཅིག་ཕེབས་ཡོད་པ་རེད། དེ་བཞིན་དམིགས་བསལ་སྐུ་མགྲོན་དུ་རྒྱ་གར་ནང་ཡོད་པའི་ཨ་མི་རི་ཀའི་རོགས་ཚོགས་ཀྱི་འགན་འཛིན་ལས་ཚབ་ལྕམ་ཀ་རན་ཀི་ལོ་མོབ་སི་ཀི་ལགས་དང་ལས་བྱེད་པ་ཁག་ཅིག་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དྲུང་ཆེ་ལས་ཚབ་ལེགས་གྲུབ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཚོགས་འདུ་འདི་ནི་ཨ་མི་རི་ཀའི་དཔལ་འབྱོར་རོགས་སྐྱོར་ཚན་པ་རང་གིས་དགོས་འདུན་བཏོན་ཏེ། ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་བསྟི་གནས་ཁང་གིས་གོ་སྒྲིག་ཞུས་ནས་ཚོགས་པ་ཞིག་ཡིན་པ་དང་། དེ་ཡང་བོད་མིའི་སྒྲིག་འཛུགས་བརྒྱུད་བོད་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། ས་གནས་མི་མང་བཅས་ལ་ནུས་སྟོབས་གོང་འཕེལ་གཏོང་ཕྱོགས་དང་འབྲེལ་བ་ཞིག་ཡིན་པ་གསུངས་ཡོད་པ་རེད། ས་ག་ཟླ་བའི་ཚེས་15་ཉིན་སྟོན་པའི་དུས་ཆེན་རྣམ་འཛོམས་ཀྱི་ཉིན། ལ་དྭགས་ཤམ་ཕྱོགས་གཏིང་མོ་སྒང་དགོན་པའི་འཕགས་པ་སྤྱན་རས་གཟིགས་རང་བྱོན་གྱི་སྐུ་བརྙན་མང་ཚོགས་ལ་མཇལ་མཐོང་དང་འབྲེལ་བའི་ལོ་རྒྱུས་ཅན་གྱི་ལོ་འཁོར་དུས་མཆོད་སྲུང་བརྩི་ཞུས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་མང་ཡུལ་ལ་དྭགས་ས་གནས་སུ་དགོན་པ་མང་དག་ཅིག་ཡོད་པ་རྣམས་སོ་སོའི་རྒྱུ་རྐྱེན་ཟླ་མཚན་འདྲ་མིན་ལ་བརྟེན་ནས་སོ་སོའི་ལོ་འཁོར་གྱི་དུས་མཆོད་སྲུང་བརྩི་ཞུ་སྲོལ་འདུག་པས། གཏིང་མོ་སྒང་གི་ལོ་འཁོར་དུས་མཆོད་བོད་ཟླ་4་པའི་ཚེས་15་ཉིན་སྲུང་བརྩི་ཞུས་པ་ནི། གཏིང་མོ་སྒང་མཁར་ཤུལ་ལ་ཆགས་པའི་དགོན་པའི་ནང་རྒྱ་གར་འཕགས་པ་ཡུལ་ཞེས་བརྗོད་ཚུལ་གྱི་འཕགས་པ་གཅིག་གཏིང་མོ་སྒང་གི་དགོན་དུ་བཞུགས་པའི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་རང་བྱོན་དེ་ཉིད་ལོ་རྒྱུས་ཐོག་ས་ཟླའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་དེར་བྱོན་པ་གསུང་སྲོལ་མཆིས། དེ་ཡང་ལོ་རྒྱུས་ཐོག་གཏིང་སྒང་མཁར་ཡུལ་སོགས་ཐོག་མ་བྱུང་ཚུལ་ནི་ཕྱི་ལོ་1400་ནས་ཕྱི་ལོ་1450་ཙམ་ལ་ལ་དྭགས་སུ་རྒྱལ་པོ་གྲགས་པ་འབུམ་ལྡེ་དང་། གྲགས་པ་འབུམ་སྤུན་མཆེད་གཉིས་བྱུང་ཞིང་། གཅེན་གྲགས་པ་འབུམ་ལྡེ་ཐུགས་གཤིས་བཟང་ཞིང་ཆོས་ཕྱོགས་ཀྱི་བྱ་བ་ལ་དགའ་བ་ཞིག་དང་། གཅུང་གྲགས་པ་འབུམ་ནི་དེ་ལྟར་མ་ཡིན་པར་ཐུགས་གཤིས་གྱོང་ཞིང་སྲིད་སྐྱོང་གི་བྱ་བ་ལ་ཐུགས་འདོད་ཆེན་པོ་ཡོད་པར་བརྟེན། དེ་དོན་ལ་དྭགས་ལྡུམ་རའི་ཕྱོགས་སུ་ཕེབས་ཏེ། དེ་ནས་ལ་རྒྱལ་བརྒྱུད་ལྟེ་བ་དང་གཏིང་སྒང་དུ་ཕེབས་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་དམ་ལྟར་གཏིང་སྒང་གང་དགོན་ཤེས་རབ་རལ་གྲི་ལྟ་བུའི་རྩེ་ལ། རྒྱལ་བ་བྱམས་པ་དང་ཤེལ་དཀར་ཕོ་བྲང་བཞེངས་ཏེ་གྲོང་བཏབ་པའི་བརྗོད་ཚུལ་འདུག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བརྙན་གཏིང་སྒང་ཡུལ་དུ་རང་བྱོན་དུ་ཕེབས་པའི་ལོ་རྒྱུས་དང་དགོན་པའི་ལོ་འཁོར་དུས་མཆོད་ཀྱི་སྐོར་མཁན་པོ་རང་གྲོལ་ཉི་མ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ད་ལྟ་ང་ཚོ་འདི་གཏིང་མོ་སྒང་གི་སྤྱན་རས་གཟིགས་འདི་བྱས། དེ་ནི་ད་ལྟ་སྟག་སྣ་ལ་བཞུགས་ཡོད་པའི་གི་ཅིག་སྤྱན་རས་གཟིགས་ཅིག་ཡོད་རེད། དེ་ནི་ད་ལྟ་གར་ཞ་འཕགས་པ་བྱས་བྱས། ད་ཡིན་རྒྱུ་འདི་ཚང་མ་ལོག་ཅིག་འབྱུང་ཁུངས་གཅིག་པ་འདྲ་པོ་བྱས་བྱས། ད་གང་ལྟར་དེ་འདྲ་འདྲ་པོ་ཅིག་ད་མི་གིས་བཟོ་བཞག་པ་མིན་པའི་གི་ཅིག་རང་བྱུང་འདྲ་པོ་ཅིག་དེ་འདྲ་ཅིག་བརྩི་གི་ཡོད་རེད་ལ། ད་དེ་གཏིང་མོ་སྒང་གི་ད་མཁར་ལ་ག་འདྲས་སེ་ཐུགས་སྲས་ཅིག་ཕེབས་པ་རེད་ཞུས་པ་ཡིན་ན། ད་དེ་དུས་རྒྱལ་པོ་གྲགས་པ་འབུམ་དེ་ནི་ཁོང་ད་དེ་ལ་དྭགས་ཤམ་ཕྱོགས་ལ་དབང་བསྒྱུར་བྱས་ནས་བཞུགས་བསྡད་པའི་སྐབས་ལ། ཨ་ནི་ཁོང་གིས་ད་ཅིག་ང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ལྷ་སྐལ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཡིན་དུས་ཙམ་པ་ལ། ད་ངས་སྤྱན་རས་གཟིགས་ཀྱི་ཅིག་བོད་སྐུ་ཅིག་བཞེངས་དགོས་འདུག་དགོངས་ནས། དེ་ནི་ཁོང་གིས་ད་ཁོ་རང་གི་བློན་པོ་དེ་ཚོ་ཕྱག་ལ་ཡ། ད་ལ་དྭགས་དེ་དུས་དབང་བསྒྱུར་ཆེན་པོ་ཡིན་དུས་ཙམ་པ་ལ། ད་ཅིག་རྒྱལ་པོ་གིས་བཀའ་ཅིག་གནང་དུས་ཙམ་པ་ལ། ད་ཚང་མ་ཅིག་སྒྲུབ་ཡོང་དགོས་རེད་བ། ཡིན་དུས་ཅིག་ད་བྲག་རིས་བྲག་རྩེ་གི་ཅིག་ད་ཕལ་ཅིག་ལྷ་བྲིས་བྲིས་པོ་འབྲི་མཁན་རེད། དེ་ནི་སྐུ་བཞེངས་མཁན་གྱི་ད་ལྷ་བཟོ་བ་དེ་ཚོ་ཕར་སྐད་བཏང་ཤོག་ཟེར་ནས། དེ་ནི་རྒྱལ་པོ་གིས་ཕར་འཕྲིན་འདུག་སེ་བསྐུར་བ་རེད། ཨ་ནི་འཕྲིན་བསྐུར་བྱས། དེ་ནི་ད་ཧ་ལམ་འཕྲིན་ཚང་མ་འབྱོར་བྱས། ད་དེ་ལྷ་བྲིས་མང་པོ་ཞིག་ད་ཚུར་སྐུ་བཞེངས་མཁན་གྱི་ལྷ་བཟོ་མང་པོ་ཞིག་དེ་ནི་ཚུར་ད་རྒྱལ་པོའི་ཕོ་བྲང་ལ་གང་ལྟར་ཅིག་ཚུར་སླེབས་ཡག་གི་ད་གྲ་སྒྲིག་དང་ཚང་མ་བྱས་ཚར་བ། ད་དེ་འདྲའི་གི་སྐབས་ཅིག་ལ་དེ་ནི་ད་ལྟ་དེ་རྒྱལ་པོ་གིས་དེ་ནི་ཅིག་ད་གི་མནལ་ལམ་ནང་ལོགས་ལ་ཡང་དེ་ནི་ངས་ད་ཅིག་སྔོན་ལ་ད་ལྟ་ཅིག་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཅིག་དེ་ནི་ཁྱེད་ཀྱིས་བཞེངས་མ་དགོས། ཨ་ནི་ཅིག་རང་བཞིན་གྱིས་ཅིག་སླེབས་ཡོང་གི་ཡོད་ཟེར་ཡ་གི་ད་ཅིག་རྟགས་མཚན་མ་འདྲ་པོ་དེ་འདྲའི་རྒྱལ་པོ་རང་ལ་གང་ལྟར་བྱུང་བ་དེ་འདྲའི་ལོ་རྒྱུས་ནང་ལ་གསལ་བསྡད་ཡོད་རེད། ཨ་ནི་ད་བོད་ཟླ་4་པའི་གི་ཚེས་པ་15་ཉིན་མོ་ལ་དེ་ནི་ད་འདི་ད་ལྟ་གི་ང་ཚོ་གཙུག་ལག་ཁང་འདི་ནང་ལ་ཡོད་པའི་གི་སྐུ་འདི། ཨ་ནི་ད་ང་ཚོ་བོད་ཀྱི་ལོ་རྒྱུས་དེ་ཚོ་ནང་ལ་ད་ཨ་ཙརྱ་ཉིད་ཀྱིས་ཟེར་གི་འདུག་ད་རྒྱ་གར་གྱི་ཅིག་མི་འདྲ་བཟོ་འདྲ་པོ་ཅིག་ཅིག་ང་ཚོ་ས་རྡོ་གི་བཟོ་འདྲ་པོ་དེ་འདྲ་ཅིག་མེད་འགྲོ་ལ། ད་ཨ་ཙརྱ་གི་མི་གཉིས་ཀྱིས་དེ་ནས་ཡོང་ནས། ཨ་ནི་རྒྱལ་པོ་ལ་འདི་ད་འདི་ཁྱེད་རང་གི་ཅིག་ད་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་འདི་ཡིན་ཟེར་ནས་དེ་ནས་ཁོང་ལ་ཕུལ་ནས། ཨ་ནི་མི་གཉིས་འདི་ད་ཅིག་ད་རྒྱལ་པོ་གིས་བསམ་ན་ད་ཁོ་བཀའ་དྲིན་ཆེན་པོ་ཡིན་འདུག་ཁོང་ཚོ་ལ་ཅིག་རྔན་པ་ཅིག་སྤྲད་དགོས་བསམ་ནས་ཅིག་འཚོལ་དུས་ཙམ་པ་ལ། དེ་ནས་ཁོང་ཚོ་གཉིས་ད་ཅིག་དཔེ་འཇའ་ཡལ་བ་འདྲ་པོ་བྱས་ཅིག་མེད་པ་འདྲ་པོ་དེ་འདྲས་ཆགས་ཅིག་ད་གང་ལྟར་ང་ཚོ་ལ་དྭགས་ཚང་མ་གིས་ད་རང་བྱོན་འདྲ་པོ་ཅིག་དེ་འདྲས་བརྩི་གི་ཡོད་རེད་ད། ཡང་གཏིང་སྒང་དགོན་དུ་འཕགས་པའི་སྐུ་མ་བྱོན་སྔོན་ནས་རྒྱལ་བ་བྱམས་པའི་སྐུ་བརྙན་བཞུགས་ཡོད་པ་དང་། འདུ་ཁང་ནང་བོད་རྒྱ་ནག་ཏུ་ཤོར་རྗེས་པཎ་ཆེན་རིན་པོ་ཆེའི་ཤག་ནས་གསེར་ཟངས་ལས་གྲུབ་པའི་ཚེ་ལྷ་རྣམ་གསུམ་གྱི་སྐུ་བསྣམས་ཡོད་པ་དང་། ཡང་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཞབས་ལྷམ་ཡ་གཅིག་ཡོད་པའི་སྐོར་གཏིང་སྒང་ཡུལ་མི་ཚེ་རིང་ཆོས་འཕེལ་ལགས་ཀྱིས་གསུང་ཡ་ལ། ད་འདི་ མོན་རྒྱ་ལོ་ལ་ཡོད་པའི་དེ་ནི་ཅིག་རྒྱལ་བ་བྱམས་པ་དེ་ཨ་ནི་ད་ལོ་བཞེངས་ན་ལོ་ཧ་ལམ་600་ལྷག་ཙམ་ཅིག་ཕྱིན་ཡོད་ས་རེད། དེ་དུས་དེ་ཨ་ནི་བོད་ལ་ཨ་ནི་ང་རང་ཚོ་ཅིག་གི་རྗེ་རིན་པོ་ཆེ་རྒྱལ་བ་ཙོང་ཁ་པ་ཆེན་པོ་བཞུགས་པའི་དུས་ལ་རྒྱལ་བ་ཙོང་ཁ་པ་ཆེན་པོས་ནི་ཐུགས་དམ་ནང་བཞིན་ཨ་ནི་དེ་རྒྱལ་བ་བྱམས་པ་དགུང་གྲངས་བརྒྱད་པ་ཅིག་བཞེངས་པ་རེད་ཟེར་ང་ཚོ་མི་རྒན་པ་ཚོ་གིས་དེ་འདྲ་ལབ་ཀྱི་འདུག་ལ། པཎ་ཆེན་རིན་པོ་ཆེ་ད་1959་ལ་རྒྱ་མི་སླེབས་བྱས། རྒྱ་མི་གིས་ད་དགོན་པ་གང་ད་རྩེ་པོ་ཏ་ལ་དང་ང་ཚོ་བོད་ལུང་པ་ལ་བཙན་འཛུལ་བྱས་པའི་སྐབས་ལ་དེ་ནི་ཨ་ནི་འདི་གདན་འདྲེན་ཞུས་པ་རེད། ད་འདི་རྒྱལ་བ་ཚེ་དཔག་མེད་བྱས། ཨ་ནི་རྒྱལ་བ་རྣམ་རྒྱལ་མ་བྱས། ཨ་ནི་འདི་རྗེ་བཙུན་སྒྲོལ་དཀར་བྱས་ན་ད་ཚེ་ལྷ་རྣམ་གསུམ་ཨ་ནི་འདི་བཞུགས་པ་རེད། ད་ད་ལྟ་དེ་རིང་རྣམ་རྒྱལ་སྟོང་མཆོད་ང་ཚོ་འདི་ཕུལ་ཡ་རེད་བ། འདི་རྣམ་རྒྱལ་སྟོང་མཆོད་འདི་གི་དེ་རྣམ་རྒྱལ་མ་འདི་གི་དེ་སྒོ་ན་དེ་ནི་སྒྲུབ་བྱ་གནང་བ་རེད་ལ། དེ་འདྲ་ཅིག་རེད། ཨེ་གཅིག་གཉིས་པ་འདི་སྒར་གུ་གུར་པ་ཅིག་འདུག་བ་ལ། འདི་ལ་འདི་གུར་པ་འདིའི་ནང་ལ་ཨ་ནི་ད་གོང་ས་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ད་འདིའི་ནང་ལ་ཞབས་ལྷམ་ཡ་གཅིག་ཅིག་ཡོད་རེད་ལ། དེ་འདྲའི་ང་ཚོ་མི་རྒན་པ་དེ་ཚོས་དེ་ཚོ་ལབ་ཀྱི་འདུག་གཏིང་མོ་སྒང་དགོན་པ་ནི་ལ་དྭགས་སུ་ཆགས་པའི་དགོན་པ་གཞན་དང་མི་འདྲ་བའི་ཆོས་བརྒྱུད་འདྲ་མིན་གྱི་སྡེ་མཉམ་དུ་ཚུགས་ཡོད་པས། མཁན་པོ་རང་གྲོལ་ཉི་མ་ལགས་ཀྱིས་དེ་དང་འབྲེལ། ང་ཚོ་འདི་ལྟེ་བ་ཟེར་ལབ་ཀྱི་རེད། ད་ཡ་སྟོད་ཕྱོགས་འདི་མང་ཆེ་ཅིག་འབྲུག་པ་བཀའ་བརྒྱུད་འདྲ་བོ་ཅིག་རེད། ད་དེ་མིན་པ་ད་ཧ་ལམ་དེ་རིང་ང་ཚོ་གཞུང་སྐོར་གྱི་གཏིང་མོ་སྒང་དང་ཨང་འདི་ཚོ་ཚང་མ་ལོག་ལ་ད་ཅིག་གི་ཆོས་བརྒྱུད་300་འདྲ་བོ་བྱས་བྱས་དེ་ནི་དཔེ་ཆོས་བརྒྱུད་མཐུན་པོ་འདྲ་བོ་དཔེ་ཡག་པོ་ཡོད་རེད། དགོན་པའི་དུས་མཆོད་ཀྱི་ཉིན་མོར་དགོན་པའི་ངོས་ནས་ཆོས་ཕྱོགས་ཀྱི་བྱ་བར་ཞི་ཁྲོ་བསྙེན་གནས་དང་རྣམ་རྒྱལ་སྟོང་མཆོད་བཅས་གྲུབ་སོང་། ཡང་གཞན་དགོན་པའི་ཉེ་འཁོར་དུ་རྩ་ཆེན་ནང་རྟེན་ཡོད་པ་གཅིག་ནི་དགོན་པའི་ཕྱི་ངོས་སུ་བྱང་ཆུབ་མཆོད་རྟེན་ཞིག་གི་ནང་སངས་རྒྱས་འོད་སྲུང་གི་རིང་བསྲེལ་གཟུངས་བཞུགས་སུ་ཕུལ་བ་མཇལ་རྒྱུ་ཡོད་ཅིང་། ལོ་རྒྱུས་ནང་ལ་དྭགས་དང་བོད་གཉིས་བར་དམག་འཁྲུག་བྱུང་བའི་དུས་གཏིང་མོ་སྒང་གི་ཡུལ་དུ་ཕྱི་ལོ་1684་ཡི་ལོར་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་དང་ལ་དྭགས་རྒྱལ་པོ་བདེ་ལེགས་རྣམ་རྒྱལ་གཉིས་ལ་དྭགས་དང་བོད་ཀྱི་ས་མཚམས་དབྱེ་འབྱེད་དང་ཡང་དོན་རྩ་ཁ་ཤས་ཀྱི་ཐོག་བཞག་པའི་ཆིངས་ཡིག་ལ་གཏིང་མོ་སྒང་གི་ཆིངས་ཡིག་ཅེས་ཞུ་སྲོལ་ཡོད་པ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཟློས་གར་ཚོགས་པའི་རིག་རྩལ་དབྱར་སྐྱིད་འགྲན་བསྡུར་བྱས་པའི་རྗེས། ཕྱི་ལོ་2022་ལོའི་དབྱར་སྐྱིད་རིག་རྩལ་འགྲན་བསྡུར་གྱི་རྒྱལ་ཁ་རྔོན་པའི་རུ་ཁག་ལ་ཐོབ་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་63་འཁོར་བ་གི་དུས་སྐབས་དང་སྐབས་བསྟུན་ནས། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་བོད་ཀྱི་ཟློས་གར་ཚོགས་ཁང་དུ། སྤྱི་ཟླ་6་པ་གི་ཚེས་པ་15་གི་ཉི་མ། སྐུ་མགྲོན་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སོགས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་རྒྱ་གར་གཞུང་གི་འགོ་ཁྲིད་ཁག་ཅིག་ཀྱང་ཕེབས་ཡོད་པ་དང་། བོད་ཀྱི་ཟློས་གར་འགན་འཛིན་དོན་གྲུབ་ཚེ་རིང་ལགས་ནས། ལོ་རབས་60འི་སྨད་ཙམ་ནས་བྲོ་བ་རྒན་གཞོན་བར་གསུམ་གྱི་རྣམ་དཔྱོད་རྩལ་འདོན་གྱི་སྡིངས་ཆ་བསྐྲུན་ཏེ། བོད་ཀྱི་ཡུལ་ལུང་ཁག་གི་རྐང་བྲོ་གླུ་གཞས་འཁྲབ་སྟོན་དང་ཉམས་ཞིབ་ཀྱི་ཆེད། ལོ་ལྟར་རུ་ཁག་གཉིས་ཀྱི་བར་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་བྱེད་བཞིན་པ་དེས། བོད་ཀྱི་སྲོལ་རྒྱུན་གླུ་གཞས་རྩ་བརླག་ཏུ་འགྲོ་བཞིན་པ་མང་བོ་བསྐྱར་གསོ་ལེགས་སྒྲིག་དང་འཚོལ་བསྡུ་ལ་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡུལ་ལུང་སོ་སོའི་གནའ་བོའི་སྒྱུ་རྩལ་ཤུལ་བཞག་རྣམས་སྙན་ནས་སྙན་དུ་བརྒྱུད་པ་དང་། ཉམས་ཞིབ་དང་འཚོལ་སྒྲུབ་བྱུང་བའི་རྐང་བྲོ་གླུ་གཞས་དེ་དག་དུས་འགྱུར་གྱི་དབང་གིས་རྩ་བརླག་ཏུ་འགྲོ་ངེས་སོང་། དེ་དག་བསྐྱར་གསོ་དང་ལེགས་སྒྲིག་གནའ་བོའི་ཡུལ་ལུང་སོ་སོའི་འཁྲབ་གཞས་རྙིང་པ་རྣམས་འཚོལ་སྒྲུབ་ཀྱིས་ངག་སློབ་དང་མིག་སྟོན་གྱི་སྦྱོང་བརྡར་སྤྲད་ནས། འབྲེལ་ལྷད་མེད་པའི་འཁྲབ་སྟོན་ཞུ་རྒྱུའི་ལས་འཆར་གལ་ཆེན་པོ་ཞིག་ཆགས་ཡོད། བོད་ཀྱི་ཟློས་གར་ཚོགས་པ་བྲོ་བ་ནང་ཁུལ་གྱི་རྔོན་པ་དང་རྒྱ་ལུ་རུ་ཁག་གཉིས་ཀྱིས། བོད་ཀྱི་དབུས་གཙང་དང་མདོ་སྟོད་སྨད་གཉིས་ཀ་ནས་སྟོང་ལ་ཉེ་བ་གི་སྲོལ་རྒྱུན་གླུ་བྲོ་དང་གཏམ་རྒྱུད་སོགས་འཁྲབ་སྟོན་འགྲན་བསྡུར་རིམ་པར་བྱས་པ་བརྒྱུད། འདི་ལོའི་འགྲན་བསྡུར་གྱི་རྒྱལ་ཁ་རྔོན་པ་རུ་ཁག་ལ་ཐོབ་ཡོད་པ་ཡོངས་བསྒྲགས་གནང་སོང་། ཨང་ཀི་དང་པོ་ཞེས་པ་འདི་རྔོན་པ་རུ་ཁག་བརྒྱ་ཆ་236་རེད་ཤག། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲན་བསྡུར་གང་ཅིར་ཐོབ་ཤོར་ཡོད་པ་ནི་ཆོས་ཉིད་ཡིན་པས། དེ་ལ་ཧ་ཅང་བློ་ཕམ་སེམས་ངལ་གནང་དགོས་དོན་ཅི་ཡང་མེད་པ་དང་། ད་ལྟ་དེ་ཙམ་མ་བྱུང་ནའང་མ་འོངས་པར་ཡག་པོ་ཡོང་རེ་ཡོད་པ། ཆ་ཤས་བླངས་ཏེ་གཟིགས་མོ་བ་ཚོར་གཟིགས་མོར་ཕུལ་བ་ལས་བྱ་དགའ་ཆེ་བ་མེད་པས། ཟློས་གར་གྱི་འཁྲབ་སྟོན་དོན་སྙིང་ལྡན་པ་གནང་བར་བསྔགས་བརྗོད་ཞུས་གནང་གི་འདུག། ཨ་ནི་འཁྲབ་སྟོན་འདི་ག་དེ་དོན་སྙིང་ལྡན་པ་ཤ་སྟག་ཅིག་འདུག་བཞིན་རེད་ཤག། བསྔགས་བརྗོད་ཞུ་འོས་པ་རེད་ཤག། དེ་ཡིན་ཙང་བསྔགས་བརྗོད་ཞུ་གི་ཡོད། ཨ་ནི་མ་འོངས་པའི་གི་ཟློས་གར་གྱི་ལས་དོན་ག་འདྲ་རེ་ཡིན་པ་ཡིན་ནའི་ཚང་མ་ལོ་ལམ་ལྷོང་དང་ལས་དོན་ཚགས་ཚུད་ཡོང་ཡ་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ཡང་རྒྱལ་ཁ་ཐོབ་མཁན་རྔོན་པ་རུ་ཁག་གི་བསྟན་འཛིན་འབྱོར་ལྡན་ལགས་ནས། རྔོན་པ་རུ་ཁག་གིས་ལོ་6་བསྟུད་མར་རྒྱལ་ཁ་ཐོབ་པའི་སེམས་ལ་དགའ་ཚོར་དང་ཆབས་ཅིག་ལོ་རྗེས་མ་དེར་ཡང་བསྐྱར་ཐོབ་རེ་ཡོད་པ་འགྲེལ་བརྗོད་གནང་གི་འདུག། ནས་ད་བྱུང་ནས་ང་ཚོ་ལོ་མཇུག་མ་ལ་ང་ཚོ་ཡང་བགོ་བཤའ་གི་མི་ཡང་རྒྱལ་བ་དེ་དབྱེ་བ་གཅིག་ར། དེ་དུས་ཡང་རྔོན་པ་རུ་བགྲང་བྱ་ར་ན་སེམས་ཁུ་སུ་སེམས་པ་ལ་ཡོད་ར། འོ་ནི་མུ་མཐུད་ནས་ཡང་བསྐྱར་གི་རེད་སེམས་ཁུ་སུ་རེ་བ་ཞུ་གི་ཡོད་དེ་འདྲས། ཡང་རྔོན་པ་རུ་ཁག་གི་བསྟན་འཛིན་ལྷ་སྒྲོན་ལགས་ནས་འཁྲབ་གཞས་གཉིས་ནི་སྲོལ་རྒྱུན་གཞས་སྣ་ཡིན་པ་དང་། གཏམ་བརྗོད་ནི་ཁོ་རང་ཚོའི་རུ་ཁག་གིས་གསར་རྩོམ་གནང་བ་ཡིན་པ་དང་། རྒྱལ་ཁ་ཐོབ་པར་སྐྱིད་སྣང་དང་ཤོར་ན་ཉོབ་སྣང་སླེབས་ས་རེད་ཅེས་འགྲེལ་བརྗོད་གནང་གི་འདུག། སྐྱིད་པོ་ད་ཡོད། སྐྱིད་པོ་བྱུང་སོང་ར་ཡ། དྲང་པོ་བཤད་ན། ཁ་ན་ད་ལོ་རྟག་པར་ང་ཚོ་ད་ཨ་འདྲ་ཐོབ་དེ་ར་ད་སྐྱིད་པོ་རེ་ཞིག་འདུག་ར་ཡ། དེ་ཤོར་ན་དེ་ཉོབ་སྣང་འདྲ་ཞིག་ད་སླེབས་ས་རེད་ཡ། ད་ཡིན་ནའི་སྐྱིད་པོ་ད་བྱུང་སོང་། བོད་ཀྱི་ཟློས་གར་ཚོགས་པ་ནི་བཙན་བྱོལ་དུ་སྤྱི་ལོ་1959་གི་ལོ་ནས་གསར་འཛུགས་གནང་སྟེ། བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་མི་ཉམས་རྒྱུན་འཛིན་གྱིས་ད་བར་འཛམ་གླིང་ཡུལ་གྲུ་36་གི་ནང་འཁྲབ་སྟོན་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ལ་ཕན་ཐོགས་རྒྱ་ཆེ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་ཟློས་གར་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཏོག་དབྱིབས་རིམས་ནད་ཁྱབ་གདལ་ཇེ་ཉུང་དུ་འགྲོ་བཞིན་ཡོད་ན་ཡང་། སྔོན་འགོག་སྨན་ཁབ་ཐེངས་གསུམ་བརྒྱབ་ཟིན་པ་དང་། ཡང་ཏོག་དབྱིབས་ནད་ཡམས་འགོས་ནས་དྲག་སྐྱེད་བྱུང་ཟིན་པ་ཚོར་ཡང་བསྐྱར་དུ་ནད་ཡམས་འགོས་སྲིད་པ་ཚན་རིག་པ་ཚོས་བརྗོད་བཞིན་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019འི་ལོ་མཇུག་ནས་ཁོ་ཝིད་19འམ་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཐོག་མར་ཁྱབ་པའི་རྗེས་དང་ད་ལྟ་བསྡུར་བ་ཡིན་ན། ནད་ཡམས་འདིའི་རྐྱེན་པས་ཚེ་སྲོག་ཤོར་བའི་གྲངས་འབོར་དེ་ཧ་ཅང་ཉུང་ཉུང་ཆགས་ཡོད་ན་ཡང་། ཉེན་ཁ་དེ་ད་ལྟ་ཡང་ཡོད་པ་ཡིན་སྟབས། སྔོན་འགོག་སོགས་ཀྱི་བྱེད་ཐབས་རྣམས་ལ་ལྷོད་ཡངས་གཏོང་རྒྱུ་མིན་པ་དང་། དེ་བཞིན་འཛམ་གླིང་གི་མི་འབོར་ཐེར་འབུམ་གཅིག་ལྷག་ཙམ་ལ་ད་ལྟ་ཡང་སྔོན་འགོག་སྨན་ཁབ་དེ་བརྒྱབ་ཡས་གོ་སྐབས་བྱུང་མེད་པ་རེད་འདུག། ཡང་ཉེ་བའི་ཆར་ཨ་མི་རི་ཀའི་ནང་ཆ་མཚོན་པ་ཡིན་ན། ཏོག་དབྱིབས་རིམས་ནད་ཀྱི་ནད་ཡམས་དེ་ཕོག་ཟིན་པའི་གང་ཟག་ཅིག་ལ་ནད་ཡམས་དེ་བསྐྱར་དུ་ཕོག་པའི་གནས་ཚུལ་མང་དག་ཅིག་ཐོན་བཞིན་པའི་ཁྲོད། ཚན་རིག་པ་དང་ཉམས་ཞིབ་པ་ཚོས་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་ཐེངས་གསུམ་ཙམ་བརྒྱབ་ཟིན་ཡོད་ན་ཡང་། ནད་ཡམས་དེ་ཡང་བསྐྱར་ཕོག་སྲིད་པས་མང་ཚོགས་ནས་མུ་མཐུད་གཟབ་གཟབ་གནང་དགོས་པ་གསུང་གི་འདུག། གནད་དོན་འདིའི་སྐོར་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ནང་གནས་བཞུགས་ནད་ཡམས་དཔྱད་རིག་པ་སྨན་པ་རྣམ་རྒྱལ་ལྷ་དབང་ལགས་ཀྱིས་གསུངས་ན། ཨང་ཀི་དང་པོ་དེ། སྔོན་འགོག་གི་ཁབ་རག་ཚར་བ་དེ་ང་ཚོ་གཟུགས་པོ་ནང་གི་སྟོབས་ཅིག་ཡོད་རེད་པ། སྟོབས་དེ་བདུན་ཕྲག་གཉིས་གསུམ་ནང་ལ་ཡ་དེ་གང་ལྟར་སྟོབས་དེ་ཤུགས་ཆེན་པོ་ཆགས་བྱས་ན་ཚ་གི་སྔོན་འགོག་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ཟླ་བ་3་ཟླ་བ་6་ཟླ་བ་9་དེ་འདྲ་འགྲོ་དུས་ག་ནས་གཟུགས་པོ་ནང་གི་སྟོབས་དེ་ཡང་ག་ལེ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 ་ཉུང་རུ་ཕྱིན་བྱས། ཉུང་རུ་འགྲོ་དུས་ག་ནས་ཡང་ནི་ཡང་ན་ཚ་དེ་ཡང་བསྐྱར་དུ་འགོས་ཡ་དེ་འདྲའི་གཅིག་ཆགས་བསྡད་ཀྱི་འདུག། དེའི་རྐྱེན་གྱིས་ཨ་ནི་ང་ཚོ་འགོ་ནས་ན་བསྡད་ཀྱི་ཡོད་རེད། རྒྱུ་མཚན་གཉིས་པ་དེ། ད་ལྟ་ཏོག་དབྱིབས་ཀྱི་འབུ་ཁོ་རང་གི་གཟུགས་པོའི་གི་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འགྲོ་དུས་སྒང་ནས་ད་འགྱུར་བ་གསར་པ་དེ་ཟླ་བ་འགའ་ཤས་གོང་ལ་ཡིན་པ་ཡིན་ན་ཨོ་མི་ཁི་རོན། དེའི་འཛམ་བུ་གླིང་གི་ནང་ལ་ཡ་མི་མང་པོ་ཞེ་པོ་ཅིག་འདུག་ཨོ་མི་ཁི་རོན་རྐྱེན་གྱིས་ན་ཚ་ན་བསྡད་རེད། ད་ད་ལྟའི་ཆ་ནས་ཡང་ཁོ་རང་འགྱུར་བ་ཕྱིན་བྱས་BA.2ཟེར་ཡ་དང་ཡང་BA.2.121ཟེར་ཡ་དང་ཡང་BA.4་BA.5ད་ལྟ་ཝེ་རི་ཡན་མང་པོ་ཞེ་པོ་ཅིག་གསར་པ་སླེབས་བསྡད་ཡོད་རེད། ད་དེ་ཚོ་གསར་པ་འབུ་སྲིན་གསར་པ་དེ་ཚོ་ང་ཚོའི་གཟུགས་པོའི་སྔོན་མ་སྔོན་འགོག་བྱེད་ཡ་དེ་80%་90%བྱེད་ཐུབ་ཀྱི་ཡོད་ན། ཨ་ནི་ད་ལྟའི་འབུ་སྲིན་གསར་པ་དེ་ཚོ་ལ་སྔོན་འགོག་བྱེད་ཡ་གི་ནུས་ཤུགས་དེ་20%་30ལས་ཉུང་བ་དེ་འདྲའི་ཅིག་ར་འཕྲོད་བསྡད་ཡོད་རེད། བྱས་ཙང་དེའི་རྐྱེན་གྱིས་ང་ཚོ་མི་མང་པོ་ཅིག་བསྐྱར་དུ་ན་དགོས་ཡ་དང་། ཡང་ཁབ་བརྒྱབ་ཚར་བ་ཡིན་ནའི་ན་དགོས་ཡ། སྔོན་མ་ན་ཚར་བ་ཡིན་ནའི་དེ་འདྲ་ན་ཡ་དེ་རྒྱུ་མཚན་འདི་འདྲ་བརྟེན་ནས་ཡོང་བསྡད་ཀྱི་འདུག། གཞི་རྩའི་ཕྱི་ལོ་2021ལོར་ཏོག་དབྱིབས་ཀྱི་སྔོན་འགོག་སྨན་ཁབ་ཕའི་ཛར་དང་མོ་ཌར་ན་ལ་སོགས་པ་ཧ་ཅང་ཕན་ནུས་ལྡན་པའི་སྨན་ཁབ་དང་། ད་དུང་ཕེག་སི་ལོ་ཝིད་ཞེས་པའི་སྨན་རིལ་བུ་དངོས་སུ་གསར་སྐྲུན་བྱས་ཡོད་པ་དེ་ཡིས་ཞེད་སྣང་དེ་ཙམ་བྱེད་མི་དགོས་པར། ད་ལྟ་མི་རྣམས་རྒྱུན་ལྡན་ལྟ་བུའི་འཚོ་བ་སྐྱེལ་བཞིན་ཡོད། ང་རང་ཚོ་གཟབ་གཟབ་ག་རེ་གནང་དགོས་རེད་ཞུས་པ་ཡིན་ན། སྤྱིར་བཏང་ད་ང་རང་ཚོ་ལོ་གཉིས་གསུམ་ཙམ་ཅིག་འདུག། ད་གསུམ་མན་ཙམ་ཅིག་འདུག། ན་ཚ་དེ་ཕོག་གི་འཛམ་བུ་གླིང་གང་ག་ལོག་ལ་འདུག་དཀའ་ངལ་འཕྲད་བསྡད་པ་རེད། ད་ཡིན་པ་ཡིན་ནའི་ཉེ་ཆར་འཛམ་བུ་གླིང་གང་ག་ལོག་དེ་སྒོ་ཕྱེ་བྱས་ང་རང་ཚོ་ཕྱི་ལོགས་འགྲོ་བསྡད་ཡོད་རེད། ཨ་ནི་དོ་སྣང་གནང་དགོས་ཡ་དེ་ལོ་རྒན་པ་ཚོ་གཅིག་བྱས། ཨ་ནི་སྤུ་གུ་ཆུང་ཆུང་དམར་འབྱར་དེ་ཚོ། ཨ་ནི་དེའི་ནང་ནས་ཨ་ནི་ཀེན་སར་ནད་པ་ཡིན་པ་ཡིན་ན་དེ་ཡ་ཨ་ནི་སྔོན་འགོག་གི་སྨན་བཅོས་སྨན་དང་དེ་ཚོའི་གི་རྐྱེན་གྱིས་གཟུགས་སྟོབས་ཤུགས་ཆུང་ཆུང་ཞེ་དྲག་རེད། དེ་གཅིག་བྱས། ཨ་ནི་ཀིཌ་ནི་དང་ནད་པ་དང་དེ་ཚོའི་ཡིན་པ་ཡིན་ན་དེ་ཚོ་ལ་ཡ་སི་ཊི་རོའིཌ་སྨན་ཟ་དུས་ག་ནས་གཟུགས་པོའི་གི་སྟོབས་དེ་ཤུགས་ཆུང་ཆུང་ཆགས་བསྡད་ཡོད་རེད། དེ་ཚོ་ཨ་ནི་དོ་སྣང་མང་ང་གནང་ནི་ན་ཚ་དེ་མ་ཕོག་ཡ་དེ་ཐབས་ཤེས་གནང་དགོས་འདུག། དེ་ཐབས། དེ་ཡང་ཁོང་གིས་ཏོག་དབྱིབས་ནད་འབུ་འདི་ནི་དུས་ནས་དུས་སུ་རྣམ་པ་དང་ངོ་བོ་མང་འགྱུར་གྱི་ནད་འབུ་ཞིག་ཡིན་སྟབས། མུ་མཐུད་ནས་གནས་རྒྱུ་ཡིན་པས། མང་ཚོགས་ནས་སྔོན་འགོག་གི་ལས་དོན་རྣམས་མུ་མཐུད་སྤེལ་དགོས་པའི་ནན་བརྗོད་གནང་གི་འདུག། ཨ་ནི་འབུ་དེ་གི་སྔོན་འགོག་དེ་ང་རང་ཚོ་སྤྱིར་བཏང་བརྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་100%ཐམ་པ་སྔོན་འགོག་དེ་གི་བཀག་ཐུབ་ཡོད་མ་རེད། འདིའི་སྔོན་འགོག་དེ་གི་ནུས་པ་དེ་ཆུང་རུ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 ་འགྲོ་བསྡད་ཀྱི་ཡོད་རེད། འདིའི་སྒང་ལ་ཡང་ཨ་ནི་འབུ་སྲིན་དེ་གཟུགས་པོ་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། འགྱུར་བ་ཐེབས་བསྡད་དུས་ག་ནས་ཡང་ང་རང་ཚོ་ན་ཚ་འགོས་ཡ་ལས་སླ་རུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་གང་ག་ལོག་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག། དེ་གཅིག་བྱས། ཨ་ནི་ང་རང་ཚོ་རྒྱུན་དུ་གཟབ་གཟབ་གནང་དགོས་ཡ་དང་ཕྱག་བསིལ་དགོས་ཡ་དང་། མི་མང་དཀྱིལ་ལ་མི་མང་པོ་འཛོམས་ས་ཁང་པ་ཆུང་ཆུང་དེ་ནང་སྒེའུ་ཁུང་དང་སྒོ་གང་ག་བརྒྱབ་ནས་འཛོམས་ས་དེ་ད་དུང་ཡིན་པ་ཡིན་ན་མ་ཕེབས་པ་བྱས། ད་ཕྱི་ལོགས་ལ་མ་འགྲོ་ལབ་ནའི་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕྱི་ལོགས་ལ་ཕེབས་བྱས་པ་ཁ་རས་དེ་ཚོ་གོན་དགོས་ཀྱི་ན་གོན། གང་ལྟར་གཟབ་གཟབ་གནང་དགོས་ཡ་དེ་ད་དུང་མུ་མཐུད་ནས་གནང་དགོས་ཡོད་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2024ལོའི་ཕྱི་ཟླ་1པའི་ཚེས་15ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གཟིམ་ཆུང་མཇལ་ཁའི་སྐབས། བོད་རིགས་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་བྱ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། ཚན་རིག་པ་མང་པོས་ཨ་ནི་ང་ཚོ་གོ་བསྡུར་བྱས། བགྲོ་གླེང་རོགས་དགའ་རོགས་བྱས་ཡོང་དུས་ཨ་ནི་ཞེ་པོ་ཅིག་དགའ་པོ་བྱས་ནས། ད་ཁོ་རང་ཚོའི་ནང་པའི་གཞུང་ནས་ཨ་ནི་སེམས་ཁམས་རིག་པ་གསུངས་བཞག་པ་དེ་ཨ་ནི་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་འདྲ་བཤད་མཁན་འདུག། ཨ་ནི་ཚན་རིག་པ་ཚད་མཐོ་པོ་དེ་འདྲ་སྙན་གྲགས་ཡོད་པ་དེ་འདྲའི་ཁོ་རང་ཚོའི་པྲོ་ཕེ་ཤན་ཚན་རིག་རེད། རེད་དེ་ཡིན་ནའི་སེམས་ཀྱི་ནང་ལ་ནང་པའི་ཆོས་ལ་དགའ་པོ་ཞེ་པོ་ཅིག་འདུག་ག། ཤེས་སོང་ང་། ས་དེ་ང་ཚོ་མི་རིགས་ཀྱི་དངོས་གནས་ཅིག་ང་ཚོའི་སྐད་ཡིག་འདི་དེ་རིང་ཁ་སང་ང་རང་རང་དངོས་སུ་ད་ཉམས་སུ་མྱོང་བསྡད་ཡ་དེ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ཅིག་དེ་ཚོའི་གྲས་འགྲེལ་བཤད་རྒྱག་དུས་བོད་ཡིག་དེ་བོད་སྐད་དང་བོད་ཡིག་དེ་ཡག་ཤོས་རེད་ཤག། ལེགས་སྦྱར་ནི་ད་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད་པ། ཨ་ནི་མོ་ཌརན་ཧིན་དི་ནི་དེ་དེ་བཞིན་མ་རེད། ཨ་ནི་ཨིང་ལིཤ་ནི་འབྲེལ་བ་ག་གེ་ཡོད་མ་རེད། ཤེས་སོང་ང་། ཟེར་ད་དེ་འདྲའི་གི་ད་ནཱ་ལེནྡྲའི་ཅིག་རིག་གནས་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད་ཤག། ཤེས་སོང་ང་། བྱས་ཙང་ངས་ནམ་རྒྱུན་རྟག་པར་དེ་ཟེར་གྱི་ཡོད། ང་ཚོ་བོད་པ་ཚོ་བོད་རིགས་ཚོ་བོད་ཡིག་ལ་དོ་སྣང་ཏོག་ཙམ་བྱེད་དགོས་རེད་ད། ཤེས་སོང་ང་། མི་ཟ་མཁས་འཐུང་མཁས་ཤིག་ནི་ཅི་དང་ཨ་ནི་ཚན་རིག་དང་མི་ཨ་ནི་ཊེག་ནོ་ལོ་ཇི་ཅི་དེ་ཚོའི་ནང་ལོགས་ད་དབྱིན་ཇིའི་སྐད་ཀྱི་འགྲོ་གི་རེད་མ་གཏོགས་བོད་ཡིག་ཕན་ཐོགས་ག་གེ་ཡོད་མ་རེད། ད་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་ད་ག་ནང་བཞིན་གྱི་ལྟ་གྲུབ་ཀྱི་བཤད་ཡོང་དུས་ཙང་ནས་ཨ་ནི་བོད་སྐད་དང་བོད་ཡིག་འདི་ཡག་ཤོས་རེད་ཤག། འདི་ང་རང་ཚོ་མི་རིགས་ཀྱི་མི་ཆོས་རྒྱལ་སྲོང་བཙན་སྒམ་པོས་དོ་སྣང་ཆེན་པོ་གནང་ནས་ང་རང་ཚོ་ལ་བོད་ཡིག་གསར་པ་བཟོས་པ་རེད། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་བོད་ཡིག་ཡོད་པ་ཡིན་ཙང་བསྟན་བཅོས་བསྒྱུར་ནས་ད་བཀའ་བསྟན་བཅོས་བསྒྱུར་ནས་ད་གིན་ངས་བཤད་དེ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་སྤོབས་པ་བྱེད་ཡ་ཅིག་རེད་འདུག་ག། ཤེས་སོང་ང་། ང་རང་ཚོ་སྐད་ཡིག་ཟུར་ཟ་ཡོད་པ་དང་དེའི་ནང་ལ་ནང་ཆོས་ཀྱི་ལྟ་གྲུབ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་དགོས་བྱུང་ན་བོད་ཡིག་ཡག་ཤོས་ཡིན་པ་ཅིག་ཆགས་ཡོང་དུས། ཤེས་སོང་ང་། དེ་རིང་ཁ་སང་རྒྱ་རིགས་མང་པོ་ཅིག་གིས་བོད་ཡིག་ལ་དོ་སྣང་བྱས། བོད་ཀྱི་ནང་ཆོས་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག། བྱས་ཙང་ད་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ལྷག་པར་གཞོན་སྐྱེས་ཚོ་བོད་ཡིག་ལ་ཡང་དོ་སྣང་ཆེ་ཙམ་བྱེད་ཐུབ་ན། ཨ་ནི་ཁྱེད་རང་ཚོ་མོན་པ་རེད། འབྲུག་པ་རེད། ལ་དྭགས་རེད། གར་ཞ་ཁུ་ནུ་དེ་དེ་ག་ད་བོད་ཀྱི་ནང་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། བྱས་ཙང་བོད་ཡིག་ཞེ་དྲག་གལ་ཆེན་པོ་རེད། ཤེས་སོང་ང་། ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་ཏོག་ཙམ་བྱེད། དེ་ཕན་གྱི་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།